དཔའ་ངར་ཆེ་ལ་དཔེ་རེད། རང་ངེད་ལ། ཁྱོད་ཚོ་ངལ་གསོ་རྒྱག་ག་རྒྱུགས། ངས་ཏོག་ཙམ་ནས་རྟ་དམག་500་བཏང་རྗེས་རང་སྒར་ས་བསྐྱལ་ཆོག་རང་གི་ཤ་ཧོ་ཡོན་ལ་ངས་ཁྲལ་དུ། ཞུས་ཧྭང་དང་ཞུས་ཀྲུའུ་གཉིས་ལ་དཔུང་དམག་ཁྲི་ཚོ་གསུམ་སྤྲད་རྗེས་དཔུང་རོགས་བཏང་ཆོག་ཟེར་ལབ། ངེད་ལ་ཕྱི་རྟིང་མ་བྱས་རྗེས། དཔུང་རོགས་འབྱོར་སོང་ན། ཕྱི་ནང་གཉིས་ནས་ཧྭང་ཀྲུང་རྩ་མེད་བཟོས། བཀའ་དྲིན་ཆེ། ད་ཚང་མ་ལོག་རྒྱུགས། བཀའ་བཞིན་ཞུ། བཀའ་བཞིན་ཞུ། ལིའུ་པེ་གིས་སྒར་ས་དང་པོ་གཏོར་བ་ནས་བྱས། ང་ཚོ་ད་བར་དུ་ཚར་ག་ཚོད་ཕམ་པ་རེད། ཚར་བཞི་པ་རེད་ལ། ངས་མི་ཚེ་དམག་སར་སྐྱེལ། དུས་དུས་མ་ཚར་བཞི་ཙམ་ཕམ་མྱོང་མེད། གཉིས་ནས་གཏིང་ཆེན་རི་བོའི་སྒར་ས་བསྐྱབས་གནང་འདོད་ཨ་ཡོད་ན། ཡོད་དུ་ཡོད། རང་གི་བསམ་པར་ངས་མཁྲེགས་པོ་ཡོད་རེད་བསམ་བྱུང་ངས། བྱས་ན་དཔུང་རོགས་ཁ་ཉིན་ནས་བཏང་མ་གནང་པ། དེ་རིང་བར་དུ་སྒུག་ཞུ་ཡ་ག་རེ་ཡིན་ན་ལ། ད་ལྟ་དཔུང་རོགས་བཏང་གནང་ནས་ལམ་བར་ལ་ཉི་མ་གཅིག་དང་ཉིན་ཕྱེད་འགྲོ་དགོས་ཙང་ཕ་གིར་སླེབས་དུས། དཔུང་རོགས་ཚོ་ངལ་དུབ་ཀྱིས་མནར། གཏིང་ཆེན་རི་བོའི་སྒར་ས་སྤྱིར་བཏང་ཤོར་ཚར་རེད། རང་ལ་བསམ་ཐུབ་ཡ་མི་འདུག